གཟུགས་པོ་བཀྲུས་ཏེ་གཟུགས་པོ་གཟུགས་པོ། སར་པ་རའི་ཛི་ཡག་པོ་སྤྲད་ཟེར་ཡ། སར་པ་རའི་ཛི་ཡག་པོ་སྤྲད་ཟེར། Cheers. Happy birthday, birthday boy. Happy birthday. Yay. Ready. Staycation. ཨོ་ད་འགྲོ་དུས་རེད། དེ་སླེབས་སོང་། Destination. ཁ་བརྡ་ཡོད་སྟེ་ཁོང་ཚོ། Summit. མི་ཤེས། ད་དེ་ཆ་འགྲོ་ཞིག་འདུག་ནམ་རྒྱུན་ཚ་བ་ཚོ་ལ་འདི་ཚ་བ་ཚོ་ཞིག་འདུག Cheers, cheers. ད་དེ་ཁ་བརྡ་ཡོད་སོ་ད་འདི་རི་རྫ་ལེར་ད། ཨོ་ཉི་མ་གཅིག་རིང་གཅིག་དེ་ད་ས་མིཊ། First time རེད་ད་དེ། ཧོ་ཊེལ་ཨ་ནི་འདུག་So this is name of the hotel. There is no lift. No lift. Okay, that's okay. For health, let's walk. Birthday boy. ཚོ་ག་འདྲ་འདུག་ད་དེ་ནས་བིའུ་དེ་འོང་བིའུ། ཁྱིམ་ཐོག་དེ་བིའུ་དེ་འཛིན་གྲྭ་འདུག་བ་ར་འདྲ་ཞིག་དེ་དང་། བ་ར་འདྲ་འདི་རེད། ད་གིན་ང་ཚོ་དེ་ལ་སྦག་སྦག་བཞག་ཡིན་པ། འདི་བ་དེར་ང་ཚོ་སྦག་སྦག་བཞག་ཡོད་དེ། ངའི་སྦག་སྦག་མཐོང་དེ་དེ་ཁ་བཏགས་རེད་ཤག་ད་དེ་འདིར་འདི་འདི་འདི། ནས་ཆུང་ཁ་བཏགས་སྐྱ་ཡོད་སྐྱབས་སྐོར་ད། ད་ང་ཚོ་འདི་ཧོ། ད་ང་ལྟ་བ་ར། རྫི་བོ་ཞིག་རྫི་ཚར། ངས་རྫི་ཚར་རྡོ་བོད་རག་རེད་དེ་ཤ། དང་པོ་ངས་དང་ཤོས་ནས་གསང་སྤྱོད་བྱེད་ལ་གཏོང་། དང་པོ་ངས་འདི། དང་པོ་ངས་ང་རང་གཉིས་སེལ་ཕི་ཤོ་སེལ་ཕི་དེ། Husband wife. དེ། ཡ། ཀ་པར་འདུག་དང་པོ་ངས་འདི་མི་ཉོབ་ཀིར་དང་ངས་བིའུ་དེ་འདུག་ཨ་ལེ་ཀ་པར་དེ་འདུག་ཨ་འདི། ཉལ་ཁྲི་ང་རང་གཉིས་ཀྱི་ཕེ་མི་ལི་རུམ་ང་བཞིན་ནས་ཡང་བུ་ཧྥེ་དེ་མི་གཉིས་ཆེད་དུ་ང་ར་འོ་དེ་རེད་ཤག་ཨ་ནི་པེ་ཤ་དེ་མི་གཉིས་ལ་ར་ཨ་ནི་མི་གཉིས་ལ་པ་ཡོད་རེད། ད་དགོང་དག་ད་ག་བ་ཉལ་ཉལ་རེད་ཤག་དེའི་ཉལ་ནས་འགྲིག་ཤག་དེའི་ཉལ་ནས་འགྲིག་ཤག་ཡ་དེ། རྐུབ་བཀྱག་དེ་རེད། དེ་ལ་ཡིག་མང་པོ་བྲིས་ཏེ། Hi Miss དེ། City, welcome Delish. འདི་ངའི་མིང་བྲིས་ཤག Y ཀེ་པི་ཊལ་རེད་ཡིན་ཡང་། ཨོ་ཁེ། ཊི་ཝི་རེད། ཏིས་ཀོ་ཏིས་ཀོ། ཨོ་ཡ་ད་གི་ཧ། ཨོ་དེ་ནི་པེ། ཨོ་ད་ངའི་པེ་ཨ་ཤོ་རེད། ཏིས་གྲགས་ཆེན་པོ་འགྲོ་ཨ། ངའི་བ་དེ་བ་ཡོད་ད་ཡ་ཤུ་ཧ་ཧ། ནས། ཨ་མ་ཀྱེ། རྒྱབ་ལོགས་བིའུ་ལྟ་དང་བིའུ། བིའུ་བིའུ་རྙིང་པ་རེད། དེ་བ་དེ་བ་ཡིན་ཅིག་རྒྱག་དེ་གི་ཟེར་དང་པོ་དེ་ག་ལེ་རེད། ས་དེ། ཡིན་པ་ཀན་ཆེན་ཇོང་ག་མཐོང་གི་ཡོད་ཟེར་ཡ་ངོ་ནས་ད་དེ་རིང་ཀ་དག་མོ། ཨ་ནི་བ་དེ་གལ། བ་དེ་གལ་འགྲོ་མ་རེད་བ་ཡི་དང་འདི་ས་ག་ར་ཤི་ད། དེ་བ་དེ་བ་ཡི་དེ་ད། ད་བ་དེ་བ་ཡི་ད་ནི་དེ་དེ་དེ། ད་བ་དེ་བ་ཡི་ཚོ་ཤི་ད་ད། ཚོ་ཨ་འདྲེ་ད་ད་ཁ་ཏ་པི་ནི་འགྲིག་གོ་ར་ད། ཨོ་ཨ་ད་འདུག་ཤིང་གི་བཟོས་རྒྱུ་འདུག་འདི་སྙིང་རྗེ་མོ་མཐོང་། ཨོ་ལང་ཀ་དེ་ཚང་མ་འཛུལ་གི་འདུག་ཨ་ཁྱི་དེ་ཟླ་འགྲོ་འདུག་ཡིན་ནའི་བ་དེ་ཚོ་ད་ད་ཡ་སྙིང་རྗེ་མོ་འདུག་ཡིད་བྲིས་སྟངས་སྙིང་རྗེ་མོ་བྲིས་པ་ངའི་མིང་བྲིས་ད་ཁོང་ཚོས། Welcome. ཡིད་དྲན་བྲིས་ཁ་ནས་ངའི་བུག་བྱེད་ར་འོ་བྱེད་ནས་ཡ་ངའི་བུག་བྱེད་རེད། སར་པ་རའི་སི་བུ་ཀིང་། ད་ང་ཚོ་བུ་ཧྥེ་དེ་ཚོ་སྟོན་འོ་ལོ་ཉིན་གུང་ད་ང་ཚོ་ཁ་ལག་ཟ་ཚར་ར། དེ། དགོང་དག་ཡང་ནག་ཁུང་མཐོང་དགོས་ར། ད་ལྟ་ཏིས་ཞལ་འགྲོ་ང་ཚོ་ཏིས་ཀ། Like, share, subscribe གང་མང་མང་བྱེད་རོགས་གནང་། ཨ་ནི་ཁྲུ་གང་དེ་བས་ལྷག་ཡ་ཏིས་ཀ་ད། ཨ་མ་རྒྱབ་ད་གནམ་གཤིས་འདི་སྙིང་རྗེ་མོ་འདུག་ཨ་མ་ད་ཧ་ད་པིའུ་ཏིས་ཀ་མང་འདུག་ཏེ་ཁྲུ་གང་དེ་ཏིས་ཀ་འདི་མ་རེད་ཕ་ཅི་དེ་རིགས། ད་ཁྲུ་གང་དེ་ང་རང་དེ་ངའི་དེ་ཁྲུ་གང་ཨེ་འདྲ་རེད་ཤི་དེ། ཁྲུ་གང་འདི་ད། ཁྲུ་གང་འདུག་དེ། སོ་ཀྲི་དང་འདི་ཚང་མ་འདུག་སོ་ཀྲི་ཡིན་གྱི་བྱས་དེ་ཧེར་ཌ་ཡར། ཧེར་ཌ་ཡར། ཨ་མ། དེ་བུ་མོ་ཚོ་སེལ་ཕི་གི་ཅིག་ཤེལ་སྒོ་བྱོས། དེ་ཤ་ཝར་བྱེད་ས་རེད། ཤ་ཝར་དེ་ཊ་རན་སི་པེ་རེན་ཊི་རེད་ཤི་ད་ཉག་ཤལ་ལེ་དེ། སྨྱོན་པ་རེད་ཤལ་ལེ། ཨ་འདི། ཨ་ནི་ག་ག་དུ་ལ་ན་ནེབ་ཊི་ཤུ་དུ་ཡོད་ཤབ་ར་ཨ་ནི་འདི་འགྲོ་འདུག་ས་ཆ་ན་དེ་ཨི་མར་ཇེན་སི་ཅ་ལག་འདི་འདུག་དེ། རྫོགས་ཤི་ལ་དེ། དེ་དེ་དེ་ར། ཨོ་ཊི་ཤུ་རྫོགས་ཤི་ཊི་ཤུ་གི་ནི་ཤོ། ཉི་མ་གཅིག་རེད། རེད་རེད་གར་བྱེད་ག་ལེ། སོ་སོ་ནང་བྱེད་མ་རེད་ལ་དེ་ཉེ་འབྲེལ་ཡོད་སོ་སོ་འདུག་པས། ད་འདི་པི་ཨེ་རེད་ཤག་ད་ཡ་འདི་རིལ་ཟེར་རེད། འདི་པི་ཨེ་རེད་ཤག་འདི་ཨོ་རེན་ཇི་འདི་རྡོ་ཉུང་མཐོང་གི་འདུག་ཡ། ཤོག་ཤོག་བི་ཌིའོ་རྒྱག་ཤོག་འདི་ཡོད་ན་མེད་ན་རེད་ཤག་འདི་ཡོད་ན་མེད་ན་རེད་ཤག་ལེགས་ཏེ། འདི་ཡོད་ན་མེད་ན་རེད་ཤག་སིང་གི་ལོ་འདུག་སྐྱིད་ལོ་འདུག་མི་ཚོ་ཕར་མ་དེ་ང་ཚོས་ད་ག་འགྲོ་འགྲོ་ལེགས། སིང་འགྲོ་ལ་ས། དེ་དུས་ཡག་པོ། དེ་སིང་འགྲོ་ལ་ས། ཉི་མ་ནུབ་ཁུག་ལ་ནི་བི་ཌིའོ་ཡག་པོ་ཐེངས་མ་རེད་ནི། མོ་ཡི་ཏྲེ་རྒྱག་བར་དུ་དོ་དོ། ཡི་ཏྲེ་རྒྱག་བར་ནི་ཡ། འདི་རེད་ཤག་ད་ག་ད་ལྟ་ཏིས་ཅིག་རིལ་ཞིག་བཟོ་འོ་ཟེར་ཇ་མ་འདི་ག་ཇ་མ་འདི་སི་ནག་པོ་འགྲོ་ཐིག་དུ་ནག་པོ་ནག་པོ། གདོང་པ་ནག་པོ་ཐིག་དུ། ཨ་ལེ། བྷ་རའིཊ་ནེ་སི་བཏང་ན་བའི་རྒྱབ་ལ་སིན་ལོད། Like, share, subscribe. ད་སིན་གྱི་དེ་སུབ། ཝའོ། གཟུགས་པོ་བཀྲུས་དེ་གཟུགས་པོ་གཟུགས་པོ། ཡ་གཟུགས་པོ་བཀྲུས་ད་ཧོ། གཟུགས་པོ་བཀྲུས་ང་ནི་བཀྲུས་མེད། ཨོ། དེ་ང་འདི་འདི་འདི། དེ་ལས་ཡག་ཏུ་དྭངས་ཤེལ་ག་བྱེད་མེད་ན། ཁོ་རང་ཚ་བ་ཡོད་ཚིག་བཞག་ཨ་ནི་ཁོ་རང་གཟུགས་པོ་བཀྲུས་ཏིག་ཏིས་དེ་དང་ལས་མི་འདུག་ཁ་བི་ཌིའོ་རྒྱག་དུས་དེ་ཁྱོད་རང་ཡ། ཅེ་པོ་ནོར་ཡོད་ཁྱོད་མ་ས། ག་ཡ་མ་ད་ཅེ་པོ་ནོར་ཡོད་ཁྱོད་ནི་ལྟ་ངན་མི་འདུག་ཡ། ལྟ་ངན་ཡོད་ར་ཡུ་ཊུབ་པར། ཡུ་ཊུབ་པར་ལས་ཨ་ལ་ད་ཨ་ནི། དྭངས་ཤེལ་དེ་མི་ཚོ་ཧ་འོང་མ་རང་ལ་ད། དེ་ལས་ད་ཁ་ཅིག་ལ་གཟུགས་པོ་བཀྲུས་ཁ་ཅིག་ཀ་དིག་མོ་ཆུ་སྐྱོ་པོ་དང་། ཨ་རེད་ཆུ་གཟུགས་པོ་གཟུགས་པོ་དེ་མ་གཉིས་གསུམ་ག་ཚོད་བཀྲུས་རེད་ད་ང་ཡི་ད་རིང་དགོང་དག་བཀྲུས་ར་ཡང་སང་ཉིན་ཞིག་དགོང་བཀྲུས་ཞིག་བྲལ་ད། པེ་ས་བ་སུ་ཅན་ཤེ་བོ་ཨེ་ཝི་རི་ཝེར་རེད་དེ། ཤེ་བོ་ཨེ་ཝི་རི་ཝེར། དེ། ད་ལྟ་གང་ལ། ཝེ་རྒྱག་ལོ། བ་ཏི་པ་ཡོ། རེད་རེད་རེད་སོ་ཡིན་མ་རང་གི་འདྲ་རེད་ལེ། Back to གི་ཛར་ཡ་ཤ་ཝར་པེ་ཡག་པོ་འདུག་ཆུ་ཚོ་ཡག་པོ་ལི་འདུག་ཀ་ལི་མོང་ཆུ་ཉུང་ཉུང་ཡོད་རེད་ནས་ཧོ་ཊེལ་འདི་ཚོ་ད་ཧ་གོ་ར་པེ་ཤ་མང་པོ་ཡོད་རྒྱུ་ར། So, ཁོ་ཚོ་གི་ཆུ་ཉུང་ what you handsome need for the drink? གར་དགོས་ར། ཀོ་ཧྥི་དགོས་ཡ། ཨ་ནི་green tea, you want any drink, green tea, something something དེ། Coffee, coffee. Coffee, coffee. Let's have coffee. ཀོ་ཧྥི་དེ་བས། སབ་ཆུ་སབ་ཧས་བེན་ལ་བར་ཌེ་བོའི་སབ་ཆུ། བར་ཌེ་བོའི་ད་ཧ་མ་སྟ། བར་ཌེ་ཨང་ཀལ་ལ་སབ་ཆུ། ས་མན་ས་མན་བོ་ཌི་དི་དིས་པེ་འོ་ད། ས་མན་ས་མ་ཧན་ན་ད་ག་རི་ས་མན། ས་མན་བོ་ཌི་དི་ལེ་ད་ཡ་དི་ལེ་ད་ཤེ་བ་དི། ཨ་ལེ་ཁྲོ་ཁྲོ་ཁྲོ་ལི་གེ་དི་ད། ད་ཁྲོ་ལོ་ལོ་ལོ་ཤི། ད་རེད་ངེམ། ངེམ་གོ་ཆེ་ར་ད་གོ། རྒྱག་པ་ཆ་ད་ཁྱོ་ག་ཆ་ར་འོ་ཁ་ནོར་ས། གའུ་ཆ་ནི་ནི་རྒྱག་པ་ཆ་འགོ་ཚུགས་ས་ཨ་འདི་ནི་ཨ་ནི་བད་ཁོ་རང་རྒྱག་འགྲོ་ས། སྐྱིའུ་ཡོད་ད། སྐྱིའུ་ཡོད་ར་སྙིང་རྗེ་རེད་རེད། ཨོ་ཁེ། ཁྱོད་རང་ཡིན་རྒྱག་པ་ཆ་ས། ང་ཡི་རྒྱག་པ་ཆ་ས་ང་ད་ཡིན་པ་ར་ཡ་ང་ཡིན་ནི་རྒྱག་པ་ཡག་པོ་མི་འདུག་ང་ཡ་སྐམ་པོ་ཡིན་ནི་སྙིང་རྗེ། ཁ་ཚིག་ཉོས་ད་ཁོ། སི་ལི་གུ་རི་ནི་འདི་ཡེ་ཤི་བི་ལོག་ཡོད་རང་སི་ལི་གུ་རི་ཤི་ད་ད་ཡ། ཡག་པོ་འདུག་ཨོ་དེ་རེད། ཨ་ཅོ་པི་ནི་འདི་སར་ར། ཨ་ཅོ་པི་ཡོད་གང་ནས་འདི་སར་ད། འདི་ཅི་ཚང་མ་འདི། སར་པ་རའི་ཛི་ཡག་པོ་སྤྲད་ཟེར་ཡ། སར་པ་རའི་ཛི་ཡག་པོ་སྤྲད་ཟེར། ཏིཤ་ཏིཤ་ཏིཤ། ཁོ་ཆེ་ཤི་ཁོ་ཆེ་ཤི་རོ་མན་ཊིག་བ་སི་ཏུ། རོ་མན་སི་སྒོར་ད་ཡང་། ཧོར་གོ་ཉི་མོ་མ་ལ་མི་ར་རོ་མན་སི་དགོས་གལ་ཆེན་པོ་རེད། ད་ལོ་ཕར་ཚུར་བརྩེ་བ་ཡོད་རྒྱུ་བྱོས་ར་འོ་དེ་གི་མེ་དྲོད་བྱོས་ར་མེ། མེ་དེ་བརྟན་པོ་དེ་རེད་ཡ། ཏིས་ཏིས་རོ་མན་སི་སྐོར་སི་པཱག་ལ་ཡོད་ད་ཨིན་ཇི་ཐོག་ནས་ཨ། དེ་གི་གི་ས་ཞིག་ལ་ཡོད་དེ་ས་གོ་ད། ཁ་ཤ་ཁ་ཤ། ཡ་དེ། ང་ཚོ་གར་ཞིག་ལ་རྒྱ་ཡུལ་དྲན་གྱི་ང་དེ་ཚང་མ་ཕེ་མི་ལི་ག་ཞིག་ང་དང་ང་ཚོ་ཆེན་པོ་གཉིས་འདུག་ཉེ་ས་ཆེན་པོ་གཉིས། ཡིན་གྱི་བལ་ཀོ་ནི་ཡོད་རྒྱུ་ང་ཡིན་པ་ཡ། བལ་ཀོ་ནི་ལ་ད། བལ་ཀོ་ནི་ཡོད་རྒྱུ་ང་ཡིན་ད་ར་བིའུ་མཉམ་དུ་ཡོད་རྒྱུ་བལ་ཀོ་ནི་ང་ཡིན་ད་ར་འདོ་དེ་དེ་ཕེ་མི་ལི་ཡིན་ན་འདི་ཕྱིན་ཟེར་ད་ང་ཧ་མ་སྟིས། ག་རེ་ཞིག་ལ་དེ་ལ་ཡིན་ན་རྗེས་ལ་ཕེ་མི་ལི་ཞིག་ལ་ན་ཕེ་མི་ལི་མི་ག་ཚོད་མིང་བྲིས་པ་འདི་ལ་པ་ཡིན་ནི་བུ་ཧྥེ་རག་རེད་ས། ང་ཚོ་མི་གཉིས་མ་ཞིག་མིང་བྲིས་ཡོད་མ་ར། མ་རེད་མི་གཉིས་མ་ཞིག་ཟ་ཡོད་མ་རེད་ལ་ས། ཉེ་ས་དེ་ལ་མི་གཉིས་མ་ཞིག་མི་བཞི་ནས་ཨ་འདིར་པའི་གོང་ཆེ་ཡོད་ས་ཡིན་རྒྱུ་མེག་སི་མམ་མི་བཞི་སྐད་བཏང་ཡོད། མི་བཞི་སྐད་བཏང་ཡོད་དོ། ཨ་རེད་ཤག་ད་ངས་སབ་ཆུ་ཁག་ཡོད་འདི་སྐབས། ད་དེ་ང་ལ་བར་ཌེ་བོའི་ལ་ཀོ་ཧྥི་ཅིག་སེན་དྲན་ལ་ལྟ་ཤི། རེད་རེད། ཤོ་ཤོ་རེད་ཤག་ད་དེ་རིང་ད། ཀེམ་ར་བེག་ཏིན་ཆི། ཀོ་ཧྥི་ཞིག་བཟོས་ཏེ་ཤ་ཆེ། ད་འདི་ཚོ་བེད་སྤྱོད་བཏང་དགོས་ད་ཡང་ཁོ་ཚོ། ཏིས་ཏིས་བེད་སྤྱོད་བཏང་དགོས་ད་ཡང་། གོ་རྒྱུ་མང་མ་ལང་མི་ཚང་མ་ད་ཀེམ་ར་མི་མགོ་ནས་ཅོ། བཏང་མ་རེད། སོ། ལ། པི་ཛ་ལས་ཅོ་པི་ཛ་ཨ། Your coffee and my green tea. ཡེ་ལེ་ཁྱོད་གི་རིན་ཊི་དེ་བས། གཟུགས་པོ་དོ་སྣང་ཞིག་ཡོད་དེ། ད་ཀོ་ཧྥི། ཀོ་ཧྥི་དེ་གའུ་འཐུང་བར་ད་ཡང་གཉིད་ཤོར་ན་ཚར་ར་སྒྲོལ་མ་ན་གཉིད་ཤོར་ན་ཚར་ར་ནི། དེ་ཡིན་ང་ཚོ་འདི་ཁ་ལང་ཀ་ལ་ཉིན་ཁ་ལ་ས་ར་འདི་ཀོག་ཏིས་བཏུང་ཡིན་པ་ཡང་འོ་ཆེན་ཏིས། མང་ཧོ་ལུ་ཀུན་ཤིས། ཁྱོད་ལ་ཤུ་གར་ཕི་རི་བླུགས་ཡིན་ད་ཡ། ཐུགས་རྗེ་གནང་ཐུགས་རྗེ་གནང་། Cheers. Happy birthday, birthday boy. གདོང་གདོང་གདོང་། ཉི་མ་ཤར་མེད་ད་མིག་ཤེལ་དང་འོ་གི་རེད། རེད་ད། Just for the entertainment purpose. View, oh my God, she's God, God, God. ད་དེ་དེ་བིའུ་ཨིན་ཇོའི་བྱེད་ནས་ཡང་ཀོ་ཧྥི་བཏུང་དེ་དེ་ནང་མི་པར་རྒྱག་དེ་ཤི་དེ་ཕེ་མི་ལི། ད་ང་ཚོ་ཡི་དེ་མ་འགྲོ་ཡ་ད་ད་ང་དེ་ཟིན་ནས་ཡང་དེ་དེ་ཕྱིན་འགྲོ་འོ་སོང་ས་རེད། ཇ་མ་དེ་མ་ཁྱོན་ར་དེ་ཇ་མ་དེ་རིང་ང་ཅིག་ཁྱོན་འགྲོ་ན་མ་དེ་མ་ཡང་། ཨ་ནི་མི་ཚང་མ་ཝིཤ་མང་པོ་བྱེད་ཟེར། ངེད་ཀྱི་ཁ་རེ་པོ་སི་བྱེད་ར་ནི། མི་ཚོ་ཧ་གོ་ར་ད། རེད་རེད། སྐྱེས་སྐར་ཧ་གོ་མ་ར། ད་ང་ཚོ་ཅེ་ལ་གོ། ཝིཤ་བྱེད་མཁན་ཚང་མ་ལ་ཐུགས་རྗེ་གནང་། ཨིན་སི་ཊ་གྷ་རམ་ ད་དེ་ནང་ཨ་ནི་སབ་སི་ཀ་རའིབ་བྱེད་དེ་ལོ། ཨ་ནི་ང་ར་ད་ང་ཚོ་རྗེས་ལ་སྐྱིད་པོ་འདུག་ར། འདི་རྗེས་ལ་གོ་ནི་སླེབས་འདུག་ར། དེ་ཚོ་འོ་དེ་རེད་ཤི་ར། ཨོ་དེ་ད་ལྟ་ཆུ་ཚོད་ག་ཚོད་ཞིག་ན་ཡང་3་པ་ཟེར་ཞིག་ལ་ད་ང་ཚོ་དེ་ཕྱི་ལོགས་མགྲོན་ཁང་དེ་སྒང་དུ་ཚོ་ཨེགས་པི་ལོར་བྱེད་འགྲོ་ཡོད་ར། ཕན་ཚུན་ཡར་འགྲོ་ཚར་སྟེ་ངས་སྟོན་འོང་ད་དེ་ནས་ཡ། དེ་ཀ་ཏྲ་ནི་འདི་དེ་དེ། ང་ད་རྒྱ་མོ་འདུག་ག་ལི་དུ་ལི། ཐོག་ཁ་ཅིག་ལང་ཀ་རེ་ཞིག་ལ་སྟ་རེ་ཡིན་ནས་སྒོ་རྒྱག་ཡོད་རྒྱུར་ད། ཡ་ཀྲོབ་རེ་ཞིག་དེ་ཐུང་ད་ཆ་ཐུང་ད་དེ། ཅིག་ལྟ་འོ་ད། ཐོག་ཁ་འདི་ཡ་སི་ནོ་ཀར་རྩེ་ས་རེ་ཞིག་དེ། དེ་ཆུ་རྩེ་ས་དེ་ཆུ་སི་ནོ་ཀར། སི་ནོ་ཀར་རུམ་འགྲོ་རེ་ཞིག་འགྲོ། ཝའོ་སུན་དར་ཡ། འགྲོ་ད་འགྲོ། ང་ག་ལ་འགྲོ་གང་ད་ད་མི་འདུག་ང་ཁྱེད་ད་མི་འདུག་མོ་ན་ལི་ཟ་ད་དེ། དེ་ཧྥ་རན་སི་གི་ཅིག་མོ་ན་ལི་ཟ། རི་མོ་སྐད་གྲགས་ཚ་ཤོས་འཛམ་གླིང་ནང་གོང་ཆེ་ཤོས་རེད་ད། འདི་ད་དངོས་གནས་འདི་ད་མ་ར་དངོས་གནས་འདི་ལོ་ཝེ་ལ་ཅིག་མིའུ་ཟི་ཡམ་ཡོད་ས་ཧྥ་རན་སི་ལ་ཡོད། ལོ་ཝེ་རེད་ག་རེད་ལོ་ཝེ། སྐམ་པོ་ཅིག་ཏིན་ཏིན་ཏིན། ཡེ། ཏེ། ཏེ་ཏེ་ཏེ། ཏེ་མཉམ་དུ། Happy birthday. Happy birthday, my love, my husband. Thank you. Romantic video བཟོས་བསྡད་བྱས་ན། ང་ད་ཡིན། ཉི་ཏུ་རོ་དོ། ཉི་ཏུ་ཤ་ཤ། ཟ་ཁང་འདི་ཚོ་སྒོ་འདབས་དེ་ང་རང་ང་ཚོ་ཁ་ལག་ཟ་འགྲོ་བོ་བི་ཟ་འགྲོ་འདི་རེད། དེ་ཆུང་ཆུང་བྱས་ཆེ་འདི་བྱས་འདི་ནི་མོ་ཆེ་ཤོས་རེད་ཤག་པའི་ཅིག་དགུ་དེ་ཤོད་ལ། ཨིན་ཇི་ཕོ་གསར་ཅིག་དེ་པ་ཡེ་སྙིང་རྗེ་མོ་དེ། དེ་འདྲ་ད། དེ་སྙིང་རྗེ་མོ་འདུག་ར་ཁང་པ་དེ། ཌི་ཛའིན་སྙིང་རྗེ་མོ་འདུག་ཅིམ་ནེ་དང་གཉིས་ཁང་པ་རྙིང་པ་རྙིང་པ་ཟེར། མི་ཚང་མ་ཅིལ་ཕྱིན་བསྡད་ཤག་ཅིལ་ཕྱིན་བསྡད་ཤག་སྤང་ཡི་འདི་རེད་སྤང་འཇམ་པོ་ཅིག་ཡོད། ཉི་མ་ང་ཚོ་ཕྱི་ཕྱོགས་དེ་ལ་ཡ་ཕྱི་སྤང་ལ་ཡོང་འདུག་རེད་འཇམ་པོ་ཅིག་ཡོད། ཕྱི་རྒྱལ་སྤང་། ཉི་མ་ལ་ཕྱི་ཕྱོགས་དེ་ལ་ཤོག་སུ་ལ་ཕྱི་རྒྱལ་སྤང་ང་དེ། གཞིས་ཆགས་ལ་སྤོན་ཊ་གཞིས་ཆགས་ལ། ཨ་ལེ། ཝའོ་དེ། ག་འདྲ་ཅིག་དེ་ལ་ཡོད་འདུག་གང་ལ་མགྲོན་ཁང་འདུག་མགྲོན་ཁང་དེ་ལ་ཡོད་འདུག་དེ། ཨ་ལ་འདི་དེ་ཡིན་ས་རུམ། ཧ་རེ། ཆུང་བ་འདི་ཡིན་ས་རེད། ང་ཚོ་འདི་འཛི་ག་འདི་ཁོ་ཚོ་སྦེལ་ཀོ་ནི་སྡོད་དོ། ཡིན་ན་ཡང་ཁོ་ཚོ་འདི་ཆུང་བ་འདི་ཡིན་ས་རེད། ང་ཚོ་འདི་ཆགས་འདི་རེད། དབྱིན་ཇི་བཟོ་ལྟ་རོ། དབྱིན་ཇི་ཁང་པ་བཟོ་ལྟ་རོ། ད་འདི་ན་ཅིག་འཛུལ་ད། དེ་བསྡད་ས་ཡོད་གང་ཡོད། Greenhouse Cafe། ད་ཀེ་ཧྥེ་ད། ང་གཉིས་འདི་ཆ་ད་ཟ་ཁང་པྲོ་མོ་ཤན་བཏང་ཡིན་རེད་ཡ། བར་ཐ་ཌེ་བོའི་འདི་དེ་ལེན་པ་ཁ་ཅིག་ན་ང་འདི་དེ་དེ་ལ་བིའུ་ཡག་འདུག་ད་ང་ཚོ་འདི་གཅིག་བཏུང་ག་ལེར་ཚེ་ཡ། རྒྱ་འདི་ན་བིའུ་ཡག་ཡོད་ད་ཐུང་ད་དེ་བིའུ་ཡག་དེ། ཨོ་སི་ཏུ། མིག་གི་ཡག་རུ་ཐུང་གི་འདུག་ར་འོ་ཅི་ཡ། ཨོ་སི་ཏུ་ཨོ་སི་ཏུ་ཇང་གོ་ཇང་གོ་ཤི། ང་ཚོ་གོ་མི་འོ་མི་འདུག་ག་ཨ་མ་དོ་ཐུང་གི་མི་འདུག་མོ་ར་ཅི་ད་མོ་ར་དེ་ད། ཅར་མོ་ར་དེ་ད། དེ་ལ་ར་ང་ཚོ་ཕ་གི་དེ་ག་ལ་དེ་འོ་དེ་དེ་ཕ་གི་དེ་ཉི་མ་དེ་ཡོད་དེ་ཚང་མ་ཡག་པོ་དེ་དེ་དེ་འོ། ཨ་ལེ། ཨ་མ་གི་ཅིབ་ཏོ་ཅེ་ཡོད་ཀྱི། ཏོ་པེ་རོ་ཧ་རེ། མོ་ནེ་མོ། ཨེ་དེ་རྫིག་པོ་དེ་ཡོད་དེ་བས། འོ་ཡག་པོ་དེ་ཡོད་དེ་བས། པར་ཞིག་རྒྱག་དེ་ལོ་མི་ཅིལ་ཨེ་སི་ཀ། ད་དེ་དེ་ཚེ་དེ་རེད། ཤི་ཤི་དང་ཡང་དེ་ཚང་མ་འདུག་ཟ་ཁང་ལ་གར་བསྡད་ལྟ་ཞིག་སྟོན་འོ་ར་ཟ་ཁང་ཅིག་རྒྱབ་ཤོག་ཏིས་ན་འོ་ཏིས་ཏིས་བྱ་ཡ། མེ་ཐ་སི་པ་སི་རོ་རྒྱལ་སང་ནི་ལ་ཤི། ཟ་ཁང་ཡོད་ཅིག་ལས་ཆུ། ཨོ་ད་ང་ཚོ་དེ་དེ་ལ་ཡོད་དུག་སྦྲང་མང་པོ་འདུག་ར། ང་ཚོ་ཀེ་ཧྥེ་ཕར་ལ་དེ་ཀེ་ཧྥེ་དེ་ཡོད་མ་རེད་ཟེར་དེ་ལ་རེད་ལ་ཟེར་ཡོད། ཨ་འདི་སྒོ་རྒྱག་ཤེས་སྒོ་རྒྱག་ཤེས་ལ་དེ་ཤི་ཁ་དུག་སྦྲང་དཔེ་མང་པོ་འདུག་ཡོད། ཨ་ནི་འོང་ཤེས་ད་ང་ཚོ་ཡ་རུམ་ལ་རྒྱོ་རྒྱོ་འགྲོ་ཡ་ཡོད། འོ་རེད། Watching movie and ཕུན་ཚོགས། While our juice will come ར། ང་ཚོ་ཇུས་དང་སི་ནེག་སི་ཚོ་སླེབས་པ་ད། རེསི་རེད་རེསི། རེསི།